དེ་ད་མ་ལབ་པ་ཅིག་ལ་རང་བཙན་འཐབ་རྩོད་པ་བཟང་ཚེ་རིང་སྐུ་གྲོངས་པ་གི་དེ་འདྲ་གི་གནས་ཚུལ་ཅིག་འགྲོ་གི་འདུག་བ། ལྷ་བཟང་ཚེ་རིང་ཁོ་རང་ཡིན་པ་ཡིན་ན་བཙན་བྱོལ་ནང་ལོགས་ནས་གི་རང་བཙན་གི་ལྟ་བ་ཟིན་ནས་གི་ཁོ་རང་ལ་དགོས་པ་གི་དཀའ་ངལ་བརྒྱ་ཕྲག་མང་པོ་དང་མནར་གཅོད་བརྒྱ་ཕྲག་མང་པོ་བྱུང་ཡོད་པ་ཡིན་ནའང་ཁོ་རང་གི་རང་བཙན་གི་ལྟ་བ་མ་དོར་ནས་གི་ད་དེ་རིང་སྐུ་གྲོངས་པ་གི་དེ་འདྲ་གི་གནས་ཚུལ་སླེབས་འདུག་བ། ད་ལྷ་བཟང་ཚེ་རིང་གི་ཆེད་དུ་ད་མི་མང་པོ་གི་རྒྱབ་སྐྱོར་བྱེད་མཁན་བྱུང་ཡོད་རེད། ཡིན་པ་ཡིན་ནའང་དེ་ལས་ཀྱང་མི་མང་པོ་མང་པོ་གི་ལྷ་བཟང་ཚེ་རིང་ལ་དགག་པ་བརྒྱབ་ནས་གི་སོ་སོ་གི་ཆབ་སྲིད་གི་མདུན་ལམ་བཟོ་ཡ་དང་དེ་ནས་སོ་སོ་གི་ལས་ཀ་གི་མདུན་ལམ་བཟོ་ཡ། ལྷག་པར་དུ་ལས་ཀ་རག་ཡ་གི་མདུན་ལམ་བཟོ་ནས་གི་དེ་འདྲ་གི་ལས་འགུལ་སྤེལ་མཁན་མང་པོ་བྱུང་ཡོད་རེད། རིག་གནས་གསར་བརྗེ་འདྲ་བོ་བྱས་ནས་གི་སྐབས་དེ་དུས་སྔོན་ཐོན་མ་མང་པོ་གི་ལྷ་བཟང་ཚེ་རིང་ལ་དངོས་གྲོགས་ནས་གི་དེ་འདྲ་བྱས་ནས་གི་དགག་པ་བརྒྱབ་ཡོད་རེད། ཡིན་པ་ཡིན་ནའང་ལྷ་བཟང་ཚེ་རིང་གི་ཁོ་རང་གི་ལྟ་བ་དང་ལངས་ཕྱོགས་རྩ་བ་ནས་གི་བློས་བཏང་ཡོད་མ་རེད། ད་ཁོ་རང་གི་མི་ཚེ་ནང་ལོགས་གི་གནད་འགག་ཆེ་ཤོས་ཁོ་རང་གི་སྐད་ཆ་ག་རེ་ཅིག་གསུངས་ཡོད་རེད་ཟེར་བ་ཡིན་ན། 2022་ལོ་ཟླ་བ་4་པ་དང་5་པ་དེ་བར་ནས་གི་ཨ་ཧ་ཟེར་ཡ་དེའི་ལེ་ཚན་ནང་ལོགས་ལ་ཁོ་རང་གི་བཅར་འདྲི་ཅིག་བྱས་ནས་གི་སྐབས་དེ་དུས། འཛམ་གླིང་གི་ཕྱུག་བདག་ཆེན་པོ་ཐེམ་པའི་བདག་པོ་ཇོར་ཇི་སོ་རོ་གིས་བོད་པ་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། རང་བཙན་ཡོང་ཡ་ཆེད་དུ་བོད་ཀྱི་913་ཚོགས་པ་ནང་ལོགས་ནས་གི་རང་བཙན་གྱི་ཐོབ་ལོ་ཅིག་བརྩི་གི་ཡིན་ཟེར་ནས་གི་ཁོ་རང་གི་དེ་འདྲ་གི་ལས་འགུལ་སྤེལ་ཡོད་རེད། ཡིན་པ་ཡིན་ནའང་སྐབས་དེ་དུས་དེ་གནས་ཚུལ་དེ་ལྷ་བཟང་ཚེ་རིང་བརྒྱུད་ནས་གི་དེ་འདྲ་བྱས་ནས་གི་རྡོག་རྡོག་སྐུ་མདུན་ལ་ཞུས་འདུག་བ། སྐུ་མདུན་ལ་མ་ཞུས་ན་ཡོང་གི་ཡོད་མ་རེད། སྐུ་མདུན་ལ་ཡིན་གཅིག་མིན་གཅིག་དགོས་རེད་གི། དེ་ནས་ཁོ་རང་གི་སྣེ་ཁྲིད་ནས་གི་སྐུ་མདུན་ལ་ཞུས་པ་ཡིན། དེ་འདྲ་ཅིག་ཁོ་རང་གོང་དུ་ཀྱང་གསུངས་ཡོད་རེད། སྐུ་མདུན་ལ་ཞུས་པའི་སྐབས་སུ་སྐུ་མདུན་གྱིས་རང་བཙན་གྱི་ཐོབ་ལོ་བརྩི་ཡ་དང་ལབ་སྒྲ་རྒྱག་ཡ་ལ་རྩ་བ་ཉིད་ནས་གི་སྐུ་མདུན་གྱིས་འདོད་པ་བྱེད་ཀྱི་མི་འདུག་དེ་འདྲ་ཡིན་པ་སོང་ཙང་རྒྱག་ཐུབ་མ་སོང་ཟེར་ནས་གི་ཁོ་རང་གི་སྐད་ཆ་དེ་བཤད་ཡོད་རེད། ད་དེ་སྐད་ཆ་དེ་ད་ལྟ་ཡིན་པ་ཡིན་ན་ཡུ་ཊུབ་ནང་ལོགས་ནས་གི་མཐོང་ཡ་ཁོ་རང་མི་འདུག་ངས་ད་ལྟ་ལྟ་ཡིན་པ། ཡུ་ཊུབ་ནང་ལོགས་ནས་གི་ཡུ་ཊུབ་གི་ད་ཨ་ཧ་ལེ་ཚན་གི་བདག་པོ་བུ་ཆུང་ཁ་བརྡ་གིས་བསུབ་ཚར་འདུག་ཟེར་ནས་གི་གསལ་བོ་བསྟན་གི་འདུག་དེ་འདྲ་ཅིག་རེད་ཤག་ད་ང་ཚོས་སྤྱིར་བཏང་གོ་སྟངས་ཡིན་པ་ཡིན་ན་དེའི་ཉིན་དེ་བུ་ཆུང་ཁ་བརྡ་གིས་སྤྱིར་བཏང་ཡང་བསྐྱར་བསྐྱར་སྒྲིག་ཞིག་བྱས་པ། འོ་དེ་འདྲ་ཅིག་འདུག་ཟེར་གྱི་ཡོད་རེད། གང་ལྟར་ཀྱང་ལྷ་བཟང་ཚེ་རིང་ལ་དངོས་སུ་བཅར་འདྲི་བྱས་པ་དེ་ཁོ་རང་གི་ད་བཅད་གཏུབ་བྱས་ནས་གི་བཟོས་འདུག་བ། དེ་མ་གཞི་དག་མ་དེ་མ་བསྟན་ཐུབ་མི་འདུག་དེ་གི་མི་མང་པོ་གི་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་ནང་ལོགས་ནས་གི་ཡིན་པ་ཡིན་ནའང་སྨྲ་བརྗོད་རང་དབང་དེ་མེད་པ་དང་། སྨྲ་བརྗོད་རང་དབང་ལ་ཚད་གཞི་ཡོད་པ། བཙན་བྱོལ་ནང་ལོགས་ནས་གི་ད་མི་མང་གི་བདེ་སྡུག་བརྒྱ་ཆ་100་བོ་འགན་དུ་ཁུར་ནས་གི་གསར་འགོད་ཚད་ལྡན་ཅིག་བྱེད་མཁན་མེད་པ། ད་ལྟའི་གནས་ཚུལ་དེ་དངོས་སུ་ཕྱི་ལོགས་ཐོན་ཚར་བ། བཙན་བྱོལ་ནང་ལོགས་ཀྱི་ད་གསར་ཁང་དུས་བབ་འདྲ་དང་། དེ་ནས་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཟེར་ཡ་འདྲ་དང་། དེ་ནས་དེ་ཨ་རིའི་རང་དབང་རླུང་འཕྲིན་ཁང་ཟེར་ཡ། ད་དེ་ཚོ་ཁ་ཤས་སྒོ་བརྒྱབ་ཚར་བ། དེ་ནས་དེང་སང་ཡིན་པ་ན་བོད་ཀྱི་རླུང་འཕྲིན་ཁང་ཟེར་ཡ་དེ་འདྲ་འདུག་དེ་ཚོ་སྤྱི་ཡོངས་ཆ་ནས་ཀྱི་ཚང་མ་འོ་དེ་དངོས་གནས་དྲང་གནས་ཀྱི་ད་དར་ནག་རྐུབ་ལ་རྒྱུག་ནས་ཀྱི་དར་ནག་དེ་ཚོས་སྐད་ཆ་ག་རེ་བཤད་པ་ཡིན་ནའང་དེ་ལག་ལེན་བསྟར་ནས་ཀྱི་དེའི་དྲིལ་བསྒྲགས་བྱེད་མཁན་ཆགས་འདུག་མ་གཞི་གསར་འགོད་ཚད་ལྡན་ཡིན་ཀྱི་བོད་པའི་སྤྱི་ཚོགས་ནང་ནས་ཀྱི་གནས་ཚུལ་ག་རེ་བྱུང་ཡོད་མེད་དེ་བོད་པའི་སྤྱི་ཚོགས་ལ་ངོ་སྤྲོད་བྱ་གི་མི་འདུག་མི་མང་གི་གནས་ཚུལ་ཚད་ལྡན་ཅིག་ཧ་གོ་ཡ་ཡོད་མ་རེད། མི་མང་གི་གནས་ཚུལ་ཚད་ལྡན་ཅིག་ཧ་མ་གོ་བ་ཡིན་ན་དེ་ནི་མི་མང་འགན་ཁུར་ནས་ཀྱི་འོས་ཤོག་བླུགས་ནས་ཀྱི་སོ་སོ་གི་སྐུ་ཚབ་ཡང་དག་པ་ཅིག་བདམས་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་མང་གཙོ་ཚད་ལྡན་ཅིག་དགོས་པ་ཡིན་ན་གསར་འགོད་པ་ཚད་ལྡན་ཅིག་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའང་སྟབས་མ་ལེགས་པ་ཅིག་ལ་བཙན་བྱོལ་ནང་ལོགས་ཀྱི་གསར་འགོད་པ་དེ་ཚོ་རྦད་དེ་ཕྱོགས་གཅིག་ལ་ལྷུང་ནས་ཀྱི་སྤྱིར་བཏང་གི་ཕྱོགས་གཅིག་གི་གནས་ཚུལ་དྲིལ་བསྒྲགས་བྱེད་མཁན་དེ་འདྲ་ཆགས་འདུག་བ། མ་གཞི་དོན་དངོས་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་འཛམ་གླིང་སྒང་ནས་ཀྱི་གནས་ཚུལ་ག་རེ་བྱུང་གི་ཡོད་མེད་དེ་ཕྱི་ལོགས་ལ་བཀྲམ་མཁན་ གསར་འགོད་པ་མི་འདུག་བ། དེ་ང་ཚོ་ལ་གྱོང་ཤུགས་ཆེན་པོ་ཞེ་པོ་ཅིག་རག་བསྡད་ཡོད་རེད། ད་སྤྱིར་བཏང་ང་ཚོ་དེ་འདྲ་ལབ་ཡ་ཡོད་རེད་བ། ད་དམ་པ་ཁོ་རང་ཡང་བསྐྱར་བོད་ནས་སྐྱེས་རྒྱུ་དང་བོད་པ་ཚོ་གི་མི་ལུས་བླང་རྒྱུ་དེ་འདྲ་གི་སྨོན་ལམ་རྒྱག་གི་ཡོད་རེད་བ། དྲང་མོ་ཞུ་བ་ན་དེའི་སྨོན་ལམ་དེ་རྒྱག་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ནའང་བོད་པ་ཚོ་དེ་མི་འབོར་དཔེ་ཉུང་ཉུང་རེད་བ། དེ་ནང་ནས་གི་བོད་པ་མང་པོ་གི་སྤུ་གུ་གཅིག་ཡོད་མ་རེད། དེ་ནས་བོད་པ་གི་ཁྱིམ་ཚང་དེ་ཚོ་ཡིན་པ་ཡིན་ནའང་སྤུན་ཀྱག་གཉིས་གསུམ་བར་དུ་ནས་གི་སྐྱེ་དམན་གཅིག་མ་ཞིག་མེད་རྒྱུ་དེ་འདྲ་ཡོད་རེད་བ། ཁམས་པ་དང་ཨ་མདོ་ཁུལ་དུ་ལ་ཡོད་རེད། འོ་དེ་འདྲ་ཞིག་བསམ་བཏང་པ་ཡིན་ན་དེ་ནི་ང་ཚོ་བོད་ནས་གི་ཡང་བསྐྱར་མི་ལུས་བླངས་པ་ཡིན་ན་སྐྱེ་ཡག་གི་གོ་སྐབས་དེ་དཔེ་ཉུང་ཉུང་རེད་ཤག་དེ་ལས་ད་ལྟ་འཛམ་གླིང་སྒང་ནས་གི་མི་འབོར་མང་ཤོས་ད་དངོས་གནས་དྲང་གནས་གི་ཁ་ཆེ་ན་འདྲ་གི་འདུག་རྒྱ་གར་དང་རྒྱ་ནག་ཡིན་ན་འདྲ་གི་འདུག་དེ་གང་ལྟར་ཀྱང་དེ་འདྲ་གི་རིགས་སུ་སྐྱེས་སྲིད་པར་མ་བྱས། བོད་པ་གི་ནང་ལོགས་ནས་གི་གལ་སྲིད་སྐྱེ་དགོས་པ་ཡིན་ནའང་ཡང་བསྐྱར་སྐྱེ་ས་གི་དེ་གོ་སྐབས་དེ་དཔེ་ཉུང་ཉུང་ཅིག་རེད་འདུག་འོ་དེ་འདྲ་ཡིན་པ་སོང་ཙང་ཁོང་ཡང་བསྐྱར་བོད་ནས་སྐྱེས་པ་ནི་ད་ཕུན་སུམ་ཚོགས་པ་རེད། ཡིན་ན་ཡང་སྐྱེ་ཡ་དཔེ་དཀའ་ལས་ཁག་པོ་རེད་བསམ་གི་ཡོད། གང་ལྟར་ཀྱང་ཁོ་རང་གི་མི་ཚེ་འདི་བ་ལ་དཀའ་ལས་བརྒྱབ་ནས་གི་བོད་པ་ཆེད་དུ་འཐབ་རྩོད་བྱས་པ་ལ་ཐུགས་རྗེ་ཆེ། ཁོ་རང་བོད་ལ་སྐྱེས་པ་གི་འགན་དེ་ཁོ་རང་གི་འཁུར་ཐུབ་པ་བྱུང་བ་རེད། དངོས་གནས་དྲང་གནས་གི་དཔེ་ཡག་པོ་རེད་ཟེར་ནས་ཞུ་གི་ཡོད།